འོ་ལགས་སོ། ད་དེ་འདི་བྱེད་དུས་ག་ལ། ད་དེ་རིང་སློབ་ཚན་མར་ཁྲིད་ཀྱི་ཡིན་ད། ད་དེ་ནས། འོ་རེད་ད། དེ་རིང་སློབ་ཚན་འདི་ཁ་སང་གི་མུ་མཐུད་ནས་རེད། ད་ཁ་སང་ང་ཚོ་ག་རེ་བྱས་ཟེར་ན། ཨ་ལས་དེ་སྐོར་དེ་ང་སློབ་ཕྲུག་བཞག་མ་སོང་། ཨོ་ཡ་རེད། ད་དེ་ནས་སློབ་ཕྲུག་ཚོ་འདིར་ད། ཁ་སང་ང་ཚོ་འདི་འགོ་བཙུགས་རེད། ལ་མགོ་10། ད་ལ་མགོ་10་ག་རེ་ག་རེ་ཡིན་པ་འགོ་བཙུགས་རེད། རེད་བ། ལ་མགོ་10་བཙུགས་རེད། ད་འགོ་བཙུགས་ནས། ད་དེ་རིང་ང་ཚོ་ག་རེ་སྦྱང་རེད་ཟེར་ན། འདི་ཁ་སང་འགྲོ་ཚར་རེད་ད། ད་སློབ་ཕྲུག་ཚོ་དེ་སློབ་ཕྲུག་ཚང་མ་དེ་གཟིགས་གསལ་འགྲོ་ན། ཁ་སང་ཁྲིད་ཚར་རེད། ཚང་མ་ཁྲིད་ཚར་རེད། ཁྱེད་ལ་ཐེངས་མ་གཅིག་མར་དེ་ནས་འགྲོ་གི་ཡིན་ད། ད་ལ་མགོ་10་འདི་ག་རེ་ག་རེ་ཟེར་ན། དང་པོ་དེ་ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། འདི་བས་ད་འདི་སློབ་ཕྲུག་ཚོ་སོ་སོ་ཁྲིད་དེབ་ལ་ལྟ་རོགས་གནང་ར་བ། ཨོ་ཁ་སང་ཁྲིད་ཀྱོག་འདི་ཁ་སང་འདི་བྲིས་ཡོད་ར་བ། ཁ་སང་ག་བ་བྲིས་འདུག། སློབ་ཕྲུག་ཚང་མ་རྙེད་སོང་བས། ད་འདི་ཁ་སང་ང་ཚོ་སྦྱངས་པ་རེད་ད། རེད་བ། ལ་མགོ་ག་ཚོད་ཡོད་ཟེར་ན་ལ་མགོ་10། ད་ལ་མགོ་ཟེར་དུས་མ་ལ། དཔེར་ན་ཀ་གི་སྒང་ལ། ཀ་གི་མགོ་སྒང་ལ་ལ་འདུག་བ། ལ་ཀ་བཏགས་ལྐ་ཟེར་བྱས་ད། ང་ཚོ་ལས་སླ་པོ་བྱས་ན་རེད་བ། མགོ་ཟེར་དུས་མ་ལ་ང་རང་མགོ་ལ་ཡོད་རེད་བ། ད་ད་ལྟ་དེ་ཁྱེད་རང་སློབ་ཕྲུག་ཁྱེད་རང་ཚོ་མགོ་ཟེར་གྱི་ཡོད་མ་རེད། ཡི་གེ་ང་ཚོ་བོད་གསལ་བྱེད་ཡོད་རེད་བ། གསལ་བྱེད་30་ནང་ལོགས་ནས་ད་ད་ལྟ་གསལ་བྱེད་10་ལ་འདི་འགྲོ་གི་ཡོད་རེད། འདི་གི་སྒང་ལ་ལ་ཡོད་ཙང་ལ་མགོ། ཨོ་ད་འདི་ཁ་སང་སྦྱངས་ཚར་ད། ད་དེ་ནས་འདི་ག་རེ་ཟེར་ན་ཨང་ཀི་ལྔ་རེད་ཟེར་ལ་རེད་བ། ར་ཁ་ཤས་ཀྱིས་འདི་བོད་པའི་ཡི་གེ་ལྔ་རེད་རེད་བ། འདི་ཨེ་ནས་ག་ས་ཨིན་ཇིའི་ཡི་གེ་ལྔ་རེད། ད་ག་ད་ང་ཚོའི་བོད་ཡིག་དང་རྒྱལ་སྤྱིའི་ཆགས་ཀྱི་རེད་བ། ཨོ་ད་འདི་ལ་ང་བཏགས་ལྔ་འདི་ཁ་སང་བྲིས་རེད་བ། ཨོ་འདི་ཨང་ཀི་ལྔ་རེད་ཟེར་རེད་བ། རེད་བ། འདི་ཨང་ཀི་ལྔ་རེད། ད་འདི་སློབ་ཕྲུག་ཚང་མས་བྲིས་ཚར་རེད་ད། སློབ་ཕྲུག་ཚང་མས་བྲིས་ཚར་རེད་བ། ད་འདི། ཨོ་ད་འདི་བྲིས་ཚར་རེད། རེད་བ། ལ་ཏ་བཏགས་ལྟ། བ་ལྟ་བ་ཟེར་བ། མིག་གིས་ལྟ་བ། རེད་བ། ལ་ཏ་བཏགས་ལྟ། དཔེར་ན། དེབ་ལ་ལྟ་ཡི་འདུག། འདི་བུ་མོ་འདིས་ཁོ་རང་གི་དེབ་ལ་ལྟ་བསྡད་འདུག། རེད་བ། ཨོ་རྒན་བསོད་ནམས་ཀྱིས་གློག་ཀླད་ལ་ལྟ་བསྡད་འདུག་ཟེར་རོ། ཨོ། ག་ན། བསྟན་འཛིན་ཀུན་དགའ་གིས་རྒན་ལགས་ལ་ལྟ་བསྡད་འདུག་ཟེར། ཨོ་ད་ལྟ་བ་ཟེར་རེད་བ། ལ་ཏ་བཏགས་ལྟ། ད་འདི་ཚར་རེད། ད་དེ་རིང་འདི་ཡིན་ད། ཁྱེད་རང་ཚོ་ཁ་སང་བྲིས་ཚར་ནས་དེ་རིང་ང་ཚོ་འདི་ཡིན་ད། ཨོ་ད་འདི། འདི་མཐོང་གི་འདུག་ཡ། འདི་མཐོང་གི་འདུག་བ། ད་འདི། འདི་ག་རེ་འདུག་དེ་འདི་སློབ་ཕྲུག་ཅིག་གིས་གསུངས་ད་ཡ། བསྟན་འཛིན་ཀུན་དགའ་ཡིན་ད། འདི་ག་རེ་འདུག། མི་འདི་ག་རེ་འདུག། མི་འདི་གི་མཇིང་པ་ལ་ག་རེ་འདུག། ག་རེ་འདུག། འབུ། ཨོ། མི་གི་མཇིང་པ་ལ་རྡོག་རྡོག་ཞིག་འདུག་བ། རྡོག་རྡོག་ཞིག་འདུག་བ། ཨོ་ད་འདི་བོད་སྐད་ཐོག་ལ་འདི་ད་འདི་ན་ཚ་འདྲ་བོ་ཞིག་ཆགས་ཀྱི་ཡོད་རེད། འདི་ག་རེ་ཟེར་གྱི་རེད་ལབ་ན་དེ་འདུག་ཟེར་ད། བསྟན་འཛིན་ཀུན་དགའ་གིས་ལབ་པ་ད་ག་རེད། རྡོག་རྡོག་ཞིག་འདུག་བ། ད་འདི་ལ་བ་བཏགས་ལྦ། བ་ལྦ་བ་ཟེར་གྱི་རེད། རྡོག་རྡོག་དེ་རེད། ད་མི་ཁ་ཤས་ལ་དེ་འདྲ་ཡོད་རེད་ད། ད་ང་ཚོ་སྨན་ཁང་དང་འདི་འདྲ་ནང་ལ་ཁྱེད་རང་ཚོ་འདི་ཧ་བྱེད་མཁན་ཡིན་ན་དེ་ཧ་གོ་གི་རེད། ད་ང་རང་ཚོ་སློབ་ཕྲུག་ཚང་མ་ལ་དེ་ཡོད་མ་རེད། ང་རང་ཚོ་ལ་རེད་བ། ད་འདི་བྲིས་ཡ་ད་ཁྱེད་རང་ཚོ་འདི་བྲིས་ཡ་རེད། འདི་བྲིས་རོགས་གནང་། ས་ཀ་བཏགས་སྐ་འགྲེང་བུ་སྐེ། ལ། ལ་བ་བཏགས་ལྦ། བ། འ་འོག་ད་ཞབས་ཀྱུ་འདུ་ག་འདུག། སྐེ་ལ་ལྦ་བ་འདུག། ད་སྐེ་ལ་རྡོག་རྡོག་འདུག། ད་དེ་ཐོག་དེ་ལ་ང་ཚོ་བོད་པའི་མིང་ཡོད་རེད། ལྦ་བ། ད་འདི་བྲིས་རོགས་གནང་། འདི་ལྷོད་ལྷོད་བྱས་ནས་ཡིག་གཟུགས་ཡག་པོ་བྱས་ནས་རེད་བ། ཡིག་གཟུགས་ཡག་པོ་བྱས་ནས་རེད་བ། ལྷོད་ལྷོད་བྱས་ནས། དཀའ་ལས་ང་ཚོ་མགྱོགས་པོ་བྲིས་དགོས་ཡ་ཡོད་མ་རེད། ད་ང་འཛིན་དང་པོ་ལྷོད་ལྷོད་བྱས་ནས་འགྲོ་ཡ་ཡོད་རེད། ཨ་ལས། ད་བསྟན་འཛིན་ཡོན་ཏན་ཡིན་ས། ཡོན་ཏན་ཚར་སོང་བས། ཚར་སོང་། མ་ར། ཨ་ལས། ཨ་ལས། ཨོ་ལས་འདི་ཡིན་པ། ད་ལྟ་བསྟན་འཛིན་སྙིང་རྗེ་ད་སྙིང་རྗེ་ཀློག་རོགས་གནང་། ལགས། ལ་བ་བཏགས་ལྦ། ལ་བ་བཏགས་ལྦ། བ་ལྦ་བ། ཨོ། ས་ཀ་བཏགས་སྐ་འགྲེང་བུ་སྐེ། ལ་སྐེ་ལ། ལ་བ་བཏགས་ལྦ། བ་སྐེ་ལ་ལྦ་བ་འདུག། ཨོ་ད་སྐེ་ཟེར་དུས་མ་ལ་མཇིང་པ་ཟེར་གྱི་རེད་བ། ང་ཚོས་དེ་མཇིང་པ་ཟེར་བ་ད། སྐེ་ལ་ནི་ལྦ་བ་འདུག། རྡོག་རྡོག་དེ་འདུག། ཡ་ད་བསྟན་འཛིན་ཀུན་དགའ་འགྲིག་པ་བྱས། མ་ག་ཚ་བསྟན་འཛིན་སྙིང་རྗེ་འགྲིག་པ་བྱས། ད་དེ་ནི་ཡོན་ཏན་ཡིན་པས། ཡོན་ཏན་ཚར་སོང་བས། ཨ་ལས། དེ་ནས་པད་མ་རིག་ཚར་སོང་། ཨ་ལས་ལགས་སོ། ལགས་སོ་ལགས་སོ། དེ་པད་མ་རིག་འཛིན། པད་མ་རིག་འཛིན་ཀློག་རོགས་གནང་། པད་མ་རིག་འཛིན་ཀློག་རོགས་གནང་། ས་ཀ་བཏགས་སྐ། དེ། ཡག་པོ་བྱས་ནས། ལ། བ་བཏགས་བ། བ་བ། བ་བ་བྱུང་། ས་ཀ་བཏགས་སྐ། ག་འགྲེང་བུ་གེ། ལ། ལ། བ་བཏགས་བ། བ། ཨོ་ད་ཧྲ་ཧྲ་གོ་དུ་ག་དུ། སྐེ་ལ་བ་བ་དུག་ཨོ་སྐེ་ལ་བ་བ་དུག་སྐེ་ལ་རྡོག་རྡོག་དེ་འདྲ་མི་ཁ་ཤས་ན་ཚ་དེ་འདྲ་ཡོད་ན་དེ་རྡོག་རྡོག་དེ་འདྲ་ཡོད་རེད། ད་དེང་སང་དེ་སྔོན་མ་མི་དེ་ཚོ་རེད་བ་ཁ་ལག་ཡག་པོ་མ་རག་དེ་རྡོག་རྡོག་སྐྱེ་གི་ཡོད་རེད། ཨོ་ད་དེ་ཟེར་གི་ཡོད་རེད། ཨོ་ལགས་སོ། ད་དེ་ནས་སུ་རེད་དེ་ཆོས་ནོར་ཆོས་ནོར་ཀློག་རོགས་གནང་། ཚར་སོང་ལགས་སོ། ལ་བ་བཏགས་ལ་བ་ལ་བ། མ་ལ་བ་བཏགས་བ། ལ་བ་བཏགས་བ། བ། བ། བ་བ། བ་བ། ཨོ་ད་ཀློག་ད། ས་ཀ་བཏགས་སྐ་འགྲེང་བུ་གེ། ལ། ལ་བ་བཏགས་ལ། བ། ལ་བ་བཏགས་ལ་བ་བཏགས་བ། ལ་བ་བཏགས་བ། བ། ཧ་འོ་ད་ཤུ་གུ་ག་དུག་སྐེ་ལ། སྐེ་ལ། བ་བ། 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 དུག་དུག་འོ་ད་དུག་ཟེར་དུས་མ་དེ་ཡོད་པ་ཟེར་གི་རེད་བ། མི་དེ་གི་སྐེ་ལ་མི་དེ་སྐེ་ཟེར་ན་མི་མཇིང་པ་དེ་ལ་རྡོག་རྡོག་ཟེར་ད་རྡོག་རྡོག་ཤ་རྡོག་རྡོག་བྱས་རེད་ག་ད་དེ་ན་ཚ་རེད་ཤ་རྡོག་རྡོག་དེ་འདི་ཆགས་རེད་བ་དེ་ལ་བ་བ་ཟེར། འོ་ཡ། ད་དེ་ནས་བསྟན་འཛིན་ཀུན་དགའ་ཀློག་བསྟན་འཛིན་ཀུན་དགའ། ལ་བ་བཏགས་ལྦ། བ། ལྦ་བ། ས་ཀ་བཏགས་སྐ་ར་བཏགས་ནས་ས་ཀ་བཏགས་སྐ་འགྲེང་བུ་སྐེ། ལ། ལ་བ་བཏགས་ལྦ་བ། ལྦ་བ། འ་འོ་ད་ཞབས་ཀྱུ་དོ་ག་དུག་སྐེ་ལ་བ་བ་དུག་ཨོ་ཡ་དཔེ་ཡག་པོ་བསྟན་འཛིན་ཀུན་དགའ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ་གནང་། ད་དེ་རྗེས་ལ་སུ་ཚར་སོང་། ཚར་སོང་། ཨོ་ཡོན་ཏན་ཡོན་ཏན་ཀློག་གནང་དང་། ལ་བ་བཏགས་ལྦ། བ། ལྦ་བ། ས་ཀ་བཏགས་སྐ་འགྲེང་བུ་སྐེ། ལ། སྐེ། སྐེ་ལ། ལ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། བ། ལྦ་བ། འ་འོ་ད་ཞབས་ཀྱུ་དོ་ག་དུག་སྐེ་ལ། བ་དུག་བ་བ། བ་བ་དུག་དུག་སྐེ་ལ། སྐེ་ལ། སྐེ་ལ། བ་བ། བ་བ། དུག་དུག་ཨོ་ཡ། ད་སྐེ་ལ་བ་བ་དུག་ཟེར་ན་མི་དེ་གི་ད་པར་དེ་ད་མཐོང་གི་རེད་བ། མི་དེ་གི་སྐེ་སྐེ་ཟེར་མཇིང་པ་ལ་ཨ་ནི་རྡོག་རྡོག་ཅིག་འདུག་བ། ཤ་རྡོག་རྡོག་ཅིག་ད་གང་ལྟར་འདི་ན་ཚ་ཆགས་ཀྱི་ཡོད་རེད། འདི་ལ་བ་བ་ཟེར་གི་རེད། ཨོ་ཡ། ད་དེ་ནི། ཨོ་ཡ། ཨོ་ཡ་ཡ། ད་དེ་ནི་དང་པོ་དེ། བསྟན་འཛིན་བྱམས་མགོན་ཀློག་རོགས་གནང་། བྱམས་མགོན་ཀློག་རོགས་གནང་། ལ་བ་བཏགས་ལྦ། བ། ལྦ་བ། ས་ཀ་བཏགས་སྐ་འགྲེང་བུ་སྐེ། ལ། སྐེ་ལ། ལ་བ་བཏགས་ལྦ། བ། ལྦ་བ། འ་འོ་ད་ཞབས་ཀྱུ་དོ་ག་དུག་སྐེ་ལ་བ་བ་དུག་ཨོ་སྐེ་ལ་བ་བ་དུག་དཔེ་ཡག་པོ། ད་སྐེ་ལ་གང་ལྟར་རྡོག་རྡོག་སྐེ་ཟེར་ན་ང་རང་ཚོ་མཇིང་པ་རེད་བ། ད་མཇིང་པ་ད་ལྟ་ང་རང་ཚོ་ཅིག་ན་ཚ་དེ་འདྲ་ཡོད་མ་རེད་རེད་བ། ཁྱེད་ཚོ་ཁ་ལག་ཡག་པོ་རག་གི་ཡོད་རེད། ཅིག་ཕ་མས་ལྟ་སྐྱོང་ཡག་པོ་བྱེད་ཀྱི་ཡོད་རེད་བ། ད་མི་དེ་འདྲ་ཁ་ཤས་ལ་དེར་ན་ཚ་ད་འཛམ་གླིང་མི་མང་པོ་རེད་བ། ཁ་ཤས་ན་ཚ་ན་གི་ཡོད་རེད། ཨོ་ཡ། ད་དེ་ནས་བསྟན་འཛིན་ནོར་བཟང་། ཨོ་བསྟན་འཛིན་ནོར་བཟང་ཀློག་རོགས་གནང་། ནོར་དབྱངས་བསྟན་འཛིན་ནོར་དབྱངས། ལ་བ་བཏགས་ལྦ། བ། ལྦ་བ། ས་ཀ་བཏགས་སྐ་འགྲེང་བུ་སྐེ། ལ། ལ་བ་བཏགས་ལྦ། བ། འ་ད་ཞབས་ཀྱུ་དོ་ག་དུག་སྐེ་ལ་བ་བ་དུག་ཨོ་ཡ་དཔེ་ཡག་པོ། སྐེ་ལ་བ་བ་དུག་ད་དེ་ནས་བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་ཀློག་རོགས་གནང་། ལ་བ་བཏགས་ལྦ། བ། ལྦ་བ། ས་ཀ་བཏགས་སྐ་འགྲེང་བུ་སྐེ། ལ། ལ་བ་བཏགས་ལྦ། བ། འ་ད་ཞབས་ཀྱུ་དོ་ག་དུག་སྐེ་ལ་བ་བ་དུག་ཨོ་ད་སྐེ་ལ་བ་བ་དུག་སྐེ་ལ་རྡོག་རྡོག་དེ་སྐེ་དེ་བྱ་མི་དེ་ལ་ཡོད་རེད་བ། འོ་ད་ཁྱེད་ཚོ་དཔེར་ན་པཱ་ལགས་ཨ་མ་ལགས་འདི་འདྲའི་འདི་ག་རེ་ཟ་སྨན་ཁང་འདི་འདྲའི་ལས་ཀ་བྱེད་ཀྱི་ཡོད་ན་སྐད་ཆ་དྲིས་འགྲིག་གི་རེད། འདི་བ་བ་ཟེར་ན་ག་རེ་ཟེར་ན་ཁྱེད་ཚོ་ལུང་པའི་སྐད་ནས་ཡོང་གི་རེད་བ། འོ་དེ་བྱས། ལགས་སོ། ད་སློབ་ཕྲུག་ཚང་མ་ཀློག་ཚར་སོང་བ། སློབ་ཕྲུག་ཚང་མ་ཀློག་སོང་། ག་རེ་ལབ་ཡ། བ་བ། བ་བ་ཟེར་ན་དེ་སློབ་ཕྲུག་ཚང་མ་ཡང་བསྐྱར་ཅིག་གསན་རོགས་གནང་། བ་བ་ཟེར་ན་སྐེ་ལ་རྡོག་རྡོག་དེ་མི་སྐེ་ཡོད་རེད་བ། ང་རང་ཚོ་སྐེ་ལ་རྡོག་རྡོག་དེ་འདྲ་སྐྱེ་མི་འདུག་བ། ད་ལྟ་འདི་པར་ནང་ལོགས་ལ་མི་འདི་སྐེ་ལ་ག་རྡོག་རྡོག་ཞིག་སྐྱེས་འདུག་བ། འོ་ད་རྡོག་རྡོག་དེ་སྐྱེས་བསྡད་དེ་ན་ཚ་རེད། ན་ཚ་དེ་ཡང་མིན་ན་ཁོ་ལ་ཁ་ལག་ཡག་པོ་རག་གི་ཡོད་མ་རེད། ཡང་མིན་ན་ཁོ་ལ་ཟས་བཅུད་འདང་གི་ཡོད་མ་རེད། ད་ག་ད་དེ་འདྲས་བྱས་ནས་མི་ན་ཚ་ན་གི་ཡོད་དེ་འདྲས་ཟེར་གྱི་ཡོད་རེད། ལགས་སོ། ད་དེ་ནས་འདི་ཡིན་ད། ད་བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ་དང་པོ་ཡིན་ད་ཡ། བསྟན་འཛིན་ཉི་མ་འདི་ག་རེ་འདུག་འདི་ལ་ག་རེ་འདུག་པར་ན་ག་རེ་འདུག་ལྷ། ཨོ་ད་ལྷ་ཟེར་གི་རེད་བ། སྐུ། སྐུ་ཟེར་གི་རེད་བ། ལ་ཧ་ད་ལྷ་ཟེར་ད་ལྷ་ཟེར་གི་རེད་བ། ད་འདི་ཚང་མ་ལྷ་དང་སྐུ་རེད་བ། ལྷ་སྐུ་ཟེར་གི་རེད་བ། འོ་ད་འདི་ཀློག་དང་། བསྟན་འཛིན་ཉི་མ་གཅིག་ཀློག་དང་། ཨ་ནི་གཅིག་དང་། དང་པོ་བསྟན་འཛིན་ཉི་མ་གཅིག་ཀློག་དང་། ལ་ཧ་ད་ལྷ། འ་ད་གི་གུ་དེ། ཚ་ན་རོ་ཚོ། ལ་ཧ་ད་ལྷ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ར་འགྲེང་བུ་རེ་ད་རེད། འདི་ཚོ་ལྷ་སྐུ་རེད། ཨོ་ད་འདི་ཚོ་ར་མ་ན་དེ། ཨོ་འདི་ཚོ་ཁྱེད་རང་སྐད་བཀག་དང་། སློབ་ཕྲུག་གཞན་པ་ཚོ་སྐད་བཀག་ན་རོགས། ད་དེ། འདི་ང་ཚོ་ད་སྐུ་བཞག་ཞིག་བ། ད་འདི་ཚོ་ལྷ་སྐུ། ལྷ་སྐུ་ཟེར་དུས་མ་ད་ཅིག་འདི་ཅིག་རེད་བ། འོ་འདི་ཚོ་ལྷ་སྐུ་རེད། ད་ང་ཚོ་མཆོད་གཤོམ་ནང་ལ་མང་པོ་ཡོད་རེད་བ། འོ་འདི་ཚང་མ་ལྷ་སྐུ་ཟེར་གི་རེད། འོ་ད་བྲི་རོགས་གནང་། སློབ་ཕྲུག་ཚང་མས་བྲི་རོགས་གནང་། བསྟན་འཛིན་ཉི་མ་བྲི་རོགས་གནང་། ལྷོད་ལྷོད་བྱས་ནས། བསྟན་འཛིན་ཉི་མ་ཐེངས་མ་གཅིག་ཀློག་ཚར་རེད། འོ་ད་སློབ་ཕྲུག་གཞན་པ་ཚོ་ཡི་གེ་མ་ནོར་བ་བྱས་ནས་ལྷོད་ལྷོད་བྱས་ནས་བྲི་རོགས་གནང་། ཚར། ཨ་ལས། ལགས་སོ། ད་པད་མ། འདི་ག་ཚ། ང་ཕེ་རན་ཛི། ང་ཚར་སོང་། ཨོ་ལགས་སོ། ཡ། ཡིན་ད། ཁྱེད་རང་ཀློག་གནང་། པད་མ་རིག་འཛིན། འ་ད་གི་གུ་དེ། ཚ་ན་རོ་ཚོ། ལ་ཧ་ད་ལྷ། ས་ཀ་བཏགས་སྐ། ཀ་ཞབས་ཀྱུ་ཀུ། ར་འགྲེང་བུ་རེ་ད་རེད། འདི་ཚོ། འདི་ཚོ་མཉམ་ཀློག་འདི་ཚོ། འདི་ཚོ། ལྷ་སྐུ་རེད། ལྷ་སྐུ་མཉམ་དུ་ལྷ་སྐུ། འདི་ཚོ་ལྷ་སྐུ་རེད། ལྷ་སྐུ་རེད་སོ། ད་ལྷ་སྐུ་ཟེར་ན་ལྷ་ད་ལྷ་ཟེར་ན་ད་ང་ཚོ་མི་མ་ཡིན་པ་རེད་བ། ང་ཚོ་དཔེར་ན་མི་མ་ཡིན་པ་དེ་འདྲ་ཡོད་རེད། ད་ང་ཚོ་འོ་དེ་འདྲ་ལྷ་དང་སྐུ་ཟེར་བ། སྐུ་ཟེར་དུས་མ་ལ་ད་ང་ཚོ་མཆོད་གཤོམ་ནང་ལོགས་ལ་འོ་འདི་ཚོ་ལྷ་སྐུ་རེད། ལགས་སོ། ད་པད་མ་རིག་འཛིན་འགྲིག་པ་བྱས། ད་འདི་མཇུག་ལ། ཚར་སོང་། ཀུན་དགའ། ཀུན་དགའ། བསྟན་འཛིན་ཀུན་དགའ། བསྟན་འཛིན་ཀུན་དགའ་ཀློག་རོགས་གནང་། བསྟན་འཛིན་ཀུན་དགའ་ཡག་པོ་ད་ཀློག་རོགས་གནང་། ལ་ཧ་ད་ལྷ། ལ་ཧ་ད་ལྷ། འ་ད་གི་གུ་དེ། ཚ་ན་རོ་ཚོ། ལ་ཧ་ད་ལྷ། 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 ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ར་འགྲེང་བུ་རེ་ད་རེད། འདི་ལ། འདི་ཚོ། འདི་ཚོ། ལྷ་སྐུ། ལྷ་སྐུ་རེད། ཨོ་ཡ། ཐུགས་རྗེ་གནང་། ད་འདི་གཅིག་ལ་འདི་ཀློག་རོགས་གནང་། བསྟན་འཛིན་སྙིང་རྗེ་ཀློག་རོགས་གནང་། ཚར་སོང་། ཚར་སོང་། ལ་ས་ཀྱད་ལྷ། ལ་ཧ་ད་ལྷ། འ་ད་གི་གུ་དེ། ཚ་ན་རོ་ཚོ། འདི་ཚོ། ལ་ཧ་ད་ལྷ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ལ་ཧ་ད་ལྷ། ལ་ཧ་ད་ལྷ། ལྷ། ལ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ར་འགྲེང་བུ་རེ་ད་རེད། འདི་ཚོ་ལྷ་སྐུ་འདུག་ལྷ་སྐུ། ལྷ་སྐུ་རེད། ལྷ་སྐུ་རེད། ཨོ་ཡ། བསྟན་འཛིན་ཡོན་ཏན། བསྟན་འཛིན་ཡོན་ཏན་ཀློག་རོགས་གནང་། ཚར་སོང་རྒན་ལགས། ལ་ཧ་ད་ལྷ། ལ་ཧ་ད་ལྷ། འ་ད་གི་གུ་དེ། ཙ་ན་རོ་ཚོ། ཚར་སོང་རྒན་ལགས། འདི་ཚོ་ ལ། ལ་བཏགས་ལྷ། ཆགས་སོང་། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ར་འགྲེང་བུ་རེ་ད་རེད། འདི་ཚོ་ལྷ། ལྷ་སྐུ། ལྷ་སྐུ། ལྷ་སྐུ་རེད། ཨོ་འདི་ཚོ་ལྷ་སྐུ་རེད། ད་འདི་ཚང་མ་ལྷ་སྐུ་རེད། ཨོ་ཡ། ད་དེ་ནས་འདི་ཀློག་རོགས་གནང་། བསྟན་འཛིན་ཡིན་ག་ད། ཨོ་ཨོ་མགྱོགས་པོ་རྒྱུགས་ཨ། ཆོས་ནོར་ཀློག་རོགས་གནང་། ཆོས་ནོར་ཀློག་རོགས་གནང་། ལ་ཧ་བཏགས་ལྷ། འོ་ད་གི་གུ་འདི། ཚ་ན་རོ་ཚོ། ལ་ཧ་བཏགས་ལྷ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ར་འགྲེང་བུ་རེ་ད་རེད། འདི། འདི་ཚོ། ཚོ། ལྷ། ལྷ། སྐུ། ལྷ་སྐུ། ལྷ་སྐུ། རེད། ཨ་རེད། འདི་ཚོ། ཡིན་ད། འདི་ཚོ། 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 ལྷ་སྐུ། ལྷ་སྐུ། རེད། རེད། ད་སྐུ་ཟེར་དུས་མ་ང་ཚོ་དཔེར་ན་མཆོད་གཤོམ་ཡོད་རེད་བ། ད་ཆོས་ནོར་ཁྱེད་རང་ཧ་གོ་རེད། མཆོད་གཤོམ་ང་ཚོ་པཱ་ལགས་ལ་མཆོད་པའི་ཕུལ་ས་གང་མཆོད་གཤོམ་ཡོད་རེད་བ། འོ་ད་མཆོད་གཤོམ་ནང་ལོགས་ལ་སྐུ་དང་དེ་འདྲ་བ་དེ་ཚོ་ལྷ་སྐུ་ཟེར། ད་ལྷ་སྐུ་རེད། ལ་ཧ་བཏགས་ལྷ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ལྷ་སྐུ་རེད། འོ་དེ་ད་དགོན་པ་ནང་ལོགས་ལ་ཡོད་རེད་བ། འོ་གཅིག་པ་རེད། ད་དེ་ནས་འདི་ཀློག་རོགས་གནང་། ག་ས་བསྟན་འཛིན་ནོར་བཟང་། ག་ས་བསྟན་འཛིན་ནོར་དབྱངས་ཀློག་རོགས་གནང་། ལ་ཧ་བཏགས་ལྷ། ལྷ། འ་ད་གི་གུ་འདི། ཚ་ན་རོ་ཚོ། ལ་ཧ་བཏགས་ལྷ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ར་འགྲེང་བུ་རེ་ད་རེད། འདི་ཚོ་ལྷ་སྐུ་རེད། ཨོ་ཡ། ད་འདི་ཚོ་ལྷ་སྐུ་རེད་ཟེར། ད་ལྟ་ཁྱེད་ལ་འདི་པར་བསྟན་ནས་འདི་ཚོ་ལ་རེད་བ། ད་ཁྱེད་ཚོ་མཆོད་གཤོམ་ཡོད་རེད་བ། ནང་ཁྱེད་ཚོ་ནང་མཆོད་གཤོམ་པཱ་ལགས་ལ་ཞོགས་ཀས་ཆུ་བོའི་སྤོས་ཕུལ་བྱས་ཡོད་བ། ད་འདི་སྐུ་ཡོད་བ། འདི་ཚོ་ལྷ་སྐུ། ལ་ཧ་བཏགས་ལྷ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ཨོ་ར་འགྲེང་བུ་རེ་ད་རེད། འདི་ཚོ་ལྷ་སྐུ་རེད་ཟེར་བ། ད་འདི་ཟེར་གྱི་ཡོད་རེད། ཁྱེད་ཚོ་བ་ད་ད་ལྟ་འདི་ལྷ་སྐུ་ཟེར། ད་ཡང་རྒྱལ་བ་རིན་པོ་ཆེ་ཟེར་དགོས་མ་རེད། ད་སྐུ་གཞན་པ་འདི་རེད་རེད་བ། ང་ཚོ་འོ་འདི་ནས་ལྷ་སྐུ་རེད། ད་དེ་ནི་བྱམས་མགོན་ཀློག་རོགས་གནང་། བྱམས་མགོན་ཀློག་རོགས་གནང་། དེ་ནི་བྱམས་མགོན་ཡིན་ད། དེ་ནི་བྱམས་མགོན་ཚར་སོང་མ་སོང་ཚར་ན་ཀློག་གནང་དང་། ཚར་སྐད་ལ། ཨོ་ཡ། བསྟན་འཛིན་ཉི་མ་ད་ཐེངས་མ་གཅིག་ཨོ་བསྟན་འཛིན་ཉི་མ་ད་གིན་ཐེངས་མ་གཅིག་ཀློག་ཡིན་པ། ཨོ་ད་འགྲིག་འདུག་བསྟན་བྱམས་མགོན་བལྟས་ཚར་མེད་ས་རེད། དེ་བསྟན་འཛིན་ཉི་མ་ཀློག་རོགས་གནང་། ཐེངས་མ་གཅིག་ཀློག་རོགས་གནང་། ཨོ་སྐྱོན་མི་འདུག་བསྟན་འཛིན་ཉི་མ་གཅིག་ཀློག་དང་། ལ་ཧ་བཏགས་ལྷ། འ་ད་གི་གུ་འདི། ཚ་ན་རོ་ཚོ། ལ་ཧ་བཏགས་ལྷ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ར་འགྲེང་བུ་རེ་ད་རེད། འདི་ཚོ་ལྷ་སྐུ་རེད། ཨོ་ལགས་སོ། ད་བསྟན་འཛིན་བྱམས་མགོན་གཅིག་ཀློག་རོགས་གནང་། བྱམས་མགོན་ལགས། བྱམས་མགོན་གཅིག་ཀློག་གནང་དང་། ཡ་ཡ་རྒན་ལགས། ཨོ་ཡ། དེ་བྱམས་མགོན། ཨོ་བྱམས་མགོན་བྲིས་ཚར་སོང་བས། བྲིས་ཚར་སོང་བས། རི་མ་བྲིས་ཡ། འདི་ཚང་མ་བྲིས་ཚར་སོང་བས་ལགས། བྲིས་ཚར་ཡིན། ཨོ་ཡ་དེ་ཀློག་དང་། ལ་ཧ་བཏགས་ཡིན་ད། ལ་ཧ་བཏགས་ལྷ། ཨོ་དཔེ་ཡག་པོ། འོ་ད་གི་གུ་འདི། ཨོ། ཚ་ན་རོ་ཚོ། དཔེ་ཡག་པོ། ལ་ཧ་བཏགས་ལྷ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ར་འགྲེང་བུ་རེ་ད་རེད། འདི་ཚོ་ལྷ་སྐུ་རེད། ལྷ་སྐུ། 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 རེད། རེད། འོ་ད་འདི་ཚོ་ལྷ་སྐུ་རེད་ཟེར་བ། ད་ཁྱེད་རང་འདི་གལ་སྲིད་མགོ་མ་ཚོས་ན་བྱམས་མགོན་ཁྱེད་རང་གཞུག་ནས་ཨ་མ་ཁོང་ཚོ་སྐད་ཆ་དྲིས། ལྷ་སྐུ་ཟེར་ན་ག་རེ་ཟེར་ན། ད་ང་ཚོ་མཆོད་གཤོམ་ནང་ལོགས་ལ་ཡོད་རྒྱུ་སྐུ་པར་དེ་ཚོ་ཡོད་རེད་བ། འོ་ད་འདི་འདྲ་ལ་ཟེར་གྱི་ཡོད་རེད། འོ་ལགས་སོ། འགྲིག་སོང་། ད་སློབ་ཕྲུག་ཚང་མ་འདི་བྱམས་མགོན་རིགས་ཐུགས་ཆེ་གནང་། ད་སློབ་ཕྲུག་ཚང་མ་ང་ཚོ་དེ་ལ་ཧ་བཏགས་ལྷ་ཟེར་དེ་ད་ལྟ་ང་ཚོ་དཔེ་གཅིག་སྦྱངས་རེད་བ། འདི་ཚོ་ལྷ་སྐུ་རེད། ད་འདི་ང་ཚོ་ད་ཁྱེད་ལ་པར་ནང་ཡོད་རྒྱུ་ཚང་མ་ལྷ་དང་སྐུ་དེ་འདྲ་རེད་ལབ་ཀྱི་ཡོད་རེད་བ། འོ་འདི་གཅིག་བྱས། ད་དེ་འདུག་སེ་འགྲིག་པ་བྱས། ད་དེ་ནས་མར་འགྲོ་གི་ཡིན་ད། ད་འོ་རེད། ད་འདི་ད་ལྟ་ཏོག་ཙམ་བྲིས། འོ་རེད། བྲིས་ནས་འགྲིག་སློབ་ཕྲུག་ཁྱེད་རང་ཚོ་འདི་མ་བྲིས། འདི་མ་བྲིས། དང་པོ་མ་བྲིས་ཨ། འདི་མ་བྲིས་རོགས་གནང་། འདི་མ་བྲིས་ཨ། ད་འདི་སློབ་ཕྲུག་སུ་གང་བྲིས་མ་དགོས་པ་བྱས། འོ་རེད། ད་ད་ལྟ་ཏོག་ཙམ་གོ་ཨ། ད་ད་ལྟ་ང་ཚོ་འདི་ད་ལྟ་ངས་བར་དུ་བྲིས་ཚར་ཡིན་པ། ད་ད་ལྟ་འདི་བྲིས་ཡ་མ་རེད་ད། རྒན་ལགས་ཀློག་བཅུག་གི་རེད། ད་ཁྱེད་རང་ཚོ་ཡག་པོ་ལྟ་ཡ་རེད། རེད་བ། ལྟ་ནི་ཀློག་སྟངས་ག་འདྲས་བྱེད་ཀྱི་འདུག་རྒན་ལགས་ག་ལེར་འགྲེལ་བཤད་སྐྱོན་གྱི་འདུག་ ཡག་པོ་ཉན་ཨ། རེད་བ། ད་ད་ལྟ་བྲིས་ཡ་མ་རེད་ད། ཁྱེད་ཚོ་སྨྱུ་གུ་དེ་ཚོ་མར་བཞག་དོ་སྣང་བྱེད་དེ་ཡར་ད། ད་སློབ་ཕྲུག་ཁྱེད་ཚོ་དེ་ད་ལྟ་དེ་ཁྱེད་ཚོ་ད་སློབ་ཕྲུག་མང་པོ་ཅིག་ཡག་པོ་འདུག་ཨ། ཡང་ཁ་པར་ད་ཁྱེད་ཚོ་ག་རེ་ང་ཚོ་ད་ལྟ་དེ་གློག་ཀླད་དང་ཀམ་པུ་ཊར་དང་དེ་ཚོ་ཞེ་པོ་དེ་འདྲའི་ཉེ་བོ་བྱེད་རྒྱུ་མེད་རེད། ཡང་མིག་ཡག་པོ་ཡོད་མ་རེད་བ། རྒན་ལགས་ཡིན་ན་ཐག་རིང་སེ་བཞུགས་བསྡད་ཡོད་རེད། ཁྱེད་ཚོ་ཡིན་ན་ཐག་རིང་སེ་དེ་བྱེད་དགོས་ཡག་པོ་རེད། རེད་བ། ད་ང་ད་ལྟ་དེ་ཀློག་ཡ་ཡིན་ད། སུ་གཅིག་བྲིས་ཡ་མ་ད། དང་པོ་ཀློག་ཡ་ཡིན་ད། ངས་སྤུ་སྐད་བཏང་གི་རེད་བ། ཀློག་ཡ་རེད་ད། ཨོ་ཡ། ད་དེ་ཀློག་ཡ་རེད་ད། ད་དེ་མ་ཀློག་སྔོན་ལ་དང་པོ་རྒན་ལགས་འགྲེལ་བཤད་རྒྱག་གི། རྒན་ལགས་ཀློག་གི་ཡིན་ད། ཁྱེད་ཚོ་ཉན་དེ་ཨ། ས་ག་བཏགས་སྒ་ར་བཏགས་སྒྲ། གའོ་ད་ང་ས་གདངས། སྒྲ་གདངས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཁ་ཡ་བཏགས་ཁྱ་ད་ཁྱེ། པ་ར་པར། སྒྲ་གདངས་ཀྱི་ཁྱད་པར། ད་དེ་ག་རེ་ཟེར་བ་ཟེར་ན། སྒྲ་གདངས་ཀྱི་ཁྱད་པར་ཟེར་ན། དེ་ནས་མར་ཀློག་ཡོང་པའི་སྐབས་ལ་ཁྱད་པར་ག་རེ་ཡོད་པ། ད་སློབ་ཕྲུག་ཁྱེད་རང་ཚོ་དང་པོ་ངས་མ་ཀློག་སྔོན་ནས། ཚོན་མདོག་གཅིག་པ་གཅིག་པ་ཡོད་ན་སྒྲ་གདངས་གཅིག་པ་ཡོད་རེད། དཔེར་ན་འདི་གཉིས་པ་འདི། འདི་གཉིས་ཆ་དམར་པོ་རེད་འདུག་བ། གསུམ་པ་ཡང་འདི་གཉིས་ཆ་དམར་པོ་རེད། ཁོ་གཉིས་ཀློག་དུས་ག་ལ་གཅིག་པ་ཡོད་རེད། འདི་ལྗང་གུ་འདི་ཁོ་རང་གཉིས་ཀློག་དུས་སྒྲ་གདངས་གཅིག་པ་ཡོད་རེད། ད་གཞན་པ་འདི་དང་པོ་འདི་གཅིག་སེར་པོ་གཅིག་དམར་པོ་རེད། ཁོ་གཉིས་སྒྲ་གདངས་ཏོག་ཙམ་ཁྱད་པར་ཁ་ཁ་ཡོད་རེད། འདྲ་བོ་ཡོད་རེད་དེ་ཡང་ཁ་ཁ་ཏོག་ཙམ་ཡོད་རེད། འདི་ནང་བཞིན་གཅིག་སྔོན་པོ་རེད་འདུག་བ། ཡང་འདི་སྔོན་པོ་ཏོག་ཙམ་ནག་ག་འདུག་བ། ཡང་གཉིས་ཁོ་གཉིས་ཁྱད་པར་ཡོད་རེད། ད་དེ་ནས་ང་སློབ་ཕྲུག་གཅིག་ཀློག་བཅུག་གི་ཡིན་ད་ཡ། ད་དང་པོ་འདི་ད་སློབ་ཕྲུག་འདི་གཅིག་ཀློག་བཅུག་གི་ཡིན་ད་ཡ། འདུག་བྱས་ན་ཡ། བསྟན་འཛིན་ཡོན་ཏན་ཡིན་ད། ད་བསྟན་འཛིན་ཡོན་ཏན་ཀློག་ཀྱོག་ལངས་ན་དེ་འགྱུར་བ་བཏང་དགོས་ན་ག་ལ་ཀློག་གི་ཡིན་ད། ད་སློབ་ཕྲུག་གཞན་པ་ཚོ་ཉན་དགོས་ད། ཡོན་ཏན་ཡིན་ད། འདི་ཀློག་ཡ་ད། རྒན་ལགས་དམར་པོ་ཡོད་ས་གཅིག་པུ་ཀློག་ཡ་ད། ང་། ང་ང་བཏགས་སྔ། ཨོ་ད་འདི་ཧ། སྐད་འདི་མ་འདི་ད་དེ། ང་། འདི་ང་རེད་བ། འདི་ལ་ང་བཏགས་སྔ། ཁོ་གཉིས་སྐད་ཆེ་བ། འདི་ང་རེད། འདི་ལ་ང་བཏགས་སྔ་རེད། གཅིག་ང་ཟེར་ན་ཀ་ཁ་ག་ང་རེད་བ། འདི་ལ་ང་བཏགས་སྔ། ཁོ་གཉིས་སྐད་འདི་ཤུགས་ཆེ་ཡོད། དམར་པོ་འདི་ཤུགས་ཆེ་ཡོད་ད། ད་གཉིས་པ་འདི་ཡིན་ད། ཏ། ལ་ཏ་བཏགས་ལྟ། འོ་དེ། ད་ཡོན་ཏན་གྱི་ཏག་ཏག་ཀློག་ཡ། ཏ། ལ་ཏ་བཏགས་ལྟ། ད་ང་ཚོ་ལ་ཏ་བཏགས་ལྟ་ཟེར་ན་མིག་གིས་ལྟ་བ་རེད། འདི་ལྟ་ཟེར་ན་ཀ་ཁ་ག་ང་ཅ་ཁྱི་ཅ་ན་ལྟ་ཟེར་དེ་རེད་བ། ཡི་གེ་གསལ་བྱེད་30་ནང་ན་ལྟ་ཟེར་དེ་རེད་བ། ཁོ་གཉིས་ཀློག་དུས་ག་ལ་གཅིག་པ་ཡོད་རེད། ཏ། ལྟ། གཅིག་པ་འདུག་བ། ད་གསུམ་པ་འདི་ཡིན་ད། པ། ལ་པ་བཏགས་ལྤ། འོ་དེ་རེད། པ། ལ་པ་བཏགས་ལྤ། ཁོ་གཉིས་ཡི་གེ་སྒྲ་གདངས་གཅིག་པ་གཅིག་རྐྱང་ཡོད་རེད། ཀློག་དུས་ག་ལ་གཅིག་པ་གཅིག་རྐྱང་ཡོད་ནའི་དོན་དག་ཁ་ཁ་རེད། འདི་པ་ཟེར་ན་ཀ་ཁ་ག་ང་ཅ་ཅི་པ་པ་རེད་བ། འདི་ལ་པ་བཏགས་ལྤ་ཟེར་ན་ལ་མགོ་ཡོད་ཀྱོག་དེ་རེད་བ། ད་འདི་ཡིན་ད། ཡོན་ཏན་ཡིན་ད། ཧ། ལ་ཧ་བཏགས་ལྷ། འོ་དེ། ཧ། ལ་ཧ་བཏགས་ལྷ། ཁོ་གཉིས་འདྲ་བོ་ཡོད་རེད། ཧ། ལ་ཧ་བཏགས་ལྷ། འདྲ་བོ་ཡོད་རེད། རེད་བ། ཁོ་གཉིས་ཇི་ལྟར་སྒྲ་གདངས་འདྲ་བོ་ཡོད་ཙང་ལྗང་གུ་གཅིག་པ་ཆགས། ད་ཡ་བ་འདི་ད། ཇ། ལ་ཇ་བཏགས་ལྗ། འོ་དེ། ཇ་ཟེར་ཁ་ཐུག་འགྲོ་སོང་། འདི་ལ་ཇ་བཏགས་ལྗ་ཟེར་ཁ་ཁ་འདུག་བ། ཁོ་གཉིས་ཏོག་ཙམ་ཁྱད་པར་ད། མཐའ་མ་འདི། ག། ལ་ག་བཏགས་ལྒ། ཨོ་ཡ། ད་ཡོན་ཏན་ཀློག་ཚར་རེད། ཁྱེད་རང་བྲིས་ཡ་མ་རེད། ད་འདུག་སེ་བསྡད་རེད། ད་དེ་ནས་སློབ་ཕྲུག་གཞན་པ་སྐད་བཏང་གིན་ད། བསྟན་འཛིན་ཀུན་དགའ་ཡིན་ད། བསྟན་འཛིན་ཀུན་དགའ། སློབ་ཕྲུག་སུས་སྐད་བཏང་ཧ་གོ་མ་རེད། ད་བསྟན་འཛིན་ཀུན་དགའ་ཀློག་རོགས་གནང་། ང་། ལ་ང་བཏགས་སྔ། ཏ། ལ་ཏ་བཏགས་ལྟ། དཔེ་ཡག་པོ། པ། ལ་པ་བཏགས་ལྤ། དཔེ་ཡག་པོ། དེ་ནས། ཧ། ལ་ཧ་བཏགས་ལྷ། ལ་ལ། དཔེ་ཡག་པོ། དེ་ནས། ཇ། ལ་ཇ་བཏགས་ལྗ། དཔེ་ཡག་པོ། ག། ལ་ག་བཏགས་ལྒ། ཨོ་ཡ། ད་འདི་འགྲིག་པ་བྱེད། ད་བསྟན་འཛིན་ཡོན་ཏན་ཆེད་ལ་འདི་ཡིན་ད། ཆོས་ནོར་ཡིན་ད། ཆོས་ནོར་དཔེ་ཡག་པོ་ཀློག་སོང་། ད་དུང་སློབ་ཕྲུག་ཚོ་བྲིས་ཡ་མ་རེད། ད་ཀློག་དེ་ད་ཉན་ཡ་རེད། ཆོས་ནོར་ཡིན་ད། ཆོས་ནོར། ང་། ལ་ང་བཏགས་སྔ། ཨོ་ཡ། ཏ། ལ་ཏ་བཏགས་ལྟ། དཔེ་ཡག་པོ། པ། ལ་པ་བཏགས་ལྤ། ཧ། ལ་ཧ་བཏགས་ལྷ། དཔེ་ཡག་པོ། ཇ། ལ་ཇ་བཏགས་ལྗ། དཔེ་ཡག་པོ། ག། ལ་ག་བཏགས་ལྒ། ཡ། ད་དེ་ནས་པད་མ་རིག་འཛིན་ད། པད་མ་རིག་འཛིན། ཆོས་ནོར་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ད་པད་མ་རིག་འཛིན་ད། ང་། ལ་ང་བཏགས་སྔ། ཨོ་དཔེ་ཡག་པོ། ཏ། ལ་ཏ་བཏགས་ལྟ། པ། ལ་པ་བཏགས་ལྤ། ཧ། ལ་ཧ་བཏགས་ལྷ། ཇ། ལ་ཇ་བཏགས་ལྗ། ག་ལ་ག་བཏགས་ག། ཨོ་ཡ། ད་འགྲིག་པ་བྱེད། ད་དེ་ནས་བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ་ཀློག་རོགས་གནང་། ད་ངས་སློབ་ཕྲུག་སུ་སླེབས་ཧ་གོ་མ་རེད་ད། མིང་ལ་དོ་སྣང་བྱེད་དེ་བར་ད། བསྟན་འཛིན་ཉི་མ་ཡིན་ད། ལ། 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 འདི་ལ་རེད་པས། ང་། ལ་ང་བཏགས་ལྔ། ཏ། ལ་ཏ་བཏགས་ལྟ། པ། ལ་པ་བཏགས་ལྤ། ཧ། ལ་ཧ་བཏགས་ལྷ། ཇ། ལ་ཇ་བཏགས་ལྗ། ག། ལ་ག་བཏགས་ལྒ། ཨོ་ཐུགས་རྗེ་ཆེ་གནང་། ད་བསྟན་འཛིན་ནོར་གཡང་། བསྟན་འཛིན་ནོར་གཡང་ཀློག་རོགས་གནང་། ཀྱེ་ཀྱེ། ཨོ་དེ་བསྟན་འཛིན་ཉི་མ། དེ་ད་དེ་ག་རོགས་གནང་། བསྟན་འཛིན་ཉི་མ། ཨོ་ཡ། ཨོ་ཡ། ད་བསྟན་འཛིན་ནོར་གཡང་ད། ང་། ལ་ང་བཏགས་ལྔ། ཏ། ལ་ཏ་བཏགས་ལྟ། པ། ལ་པ་བཏགས་ལྤ། ཧ། ལ་ཧ་བཏགས་ལྷ། ཇ། ལ་ཇ་བཏགས་ལྗ། ག། ལ་ག་བཏགས་ལྒ། ཨོ་དཔེ་ཡག་པོ། ད་བྱམས་མགོན་ཡིན་ད། བསྟན་འཛིན་བྱམས་མགོན་ཀློག་རོགས་གནང་། ཡ་ཡ། ང་། ལ་ང་བཏགས་ལྔ། ཏ། ལ་ཏ་བཏགས་ལྟ། པ། ལ་པ་བཏགས་ལྤ། ཧ། ལ་ཧ་བཏགས་ལྷ། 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 ཇ། ལ་ཇ་བཏགས་ལྗ། ག། ལ་ག་བཏགས་ལྒ། ཨོ་ཡ། ད་དེ་ནས་བསྟན་འཛིན་སྙིང་རྗེ་ཀློག་བསྟན་འཛིན་སྙིང་རྗེ་ཀློག་རོགས་གནང་། ལགས། ང་། ལ་ང་བཏགས་ལྔ། ཏ། ལ་ཏ་བཏགས་ལྟ། པ། ལ་པ་བཏགས་ལྤ། ཧ། ལ་ཧ་བཏགས་ལྷ། ཇ། ལ་ཇ་བཏགས་ལྗ། ག། ལ་ག་བཏགས་ལྒ། ཨོ་ཡ། འགྲིག་སོང་བ། ཨོ་ལགས་སོ། ད་སློབ་ཕྲུག་ཚོ་འདི་བྱས་ཚར་ཡིན་པ། ཨོ་ཡ། ད་འདི་སློབ་ཕྲུག་ཚང་མས་ཀློག་ཚར་བ་བྱས། ད་འདི་མཇུག་དེ་ཡིན་ད། འདི་མཇུག་དེ། ཨོ་ད་ཡང་འདི་གཅིག་པ་ད་ཡང་ཁྱེད་ལ་འགོ་བརྗོད་ཀློག་གི་ཡིན་ད། ད་ཡང་འདི་གཅིག་པ་རེད། ས་ག་བཏགས་སྒ་ར་བཏགས་སྒྲ། མ་འོ་ལྡང་ང་ས་མདངས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཁ་ཡ་བཏགས་ཁྱ་ད་ཁྱད། པ་ར་པར། སྒྲ་གདངས་ཀྱི་ཁྱད་པར་ཟེར་བ། སྒྲ་གདངས་ཀྱི་ཁྱད་པར་ཟེར་བ། ད་འདི་སློབ་ཕྲུག་ཚང་མས་ཀྱི་འདི་དང་པོ་འབྲི་རོགས་གནང་། སློབ་ཕྲུག་ཚང་མས་ཀྱི་འདི་འབྲི་རོགས་གནང་། འབྲི་རོགས་གནང་ར་བ། ད་འདི་གང་དེ་མ་བྲིས་ན་འགྲིག་ས་རེད། འདི་རིང་པོ་དེ་མ་བྲིས་པ་བྱས། ང་། ར་ང་བཏགས་རྔ་བྲིས་བཞག་ན་འགྲིག་ས་རེད། ར་བ། འདི་བྲིས་བཞག་རོགས་བྱེད་དང་། འདི་འབྲི་རོགས་བྱེད་དང་། གང་འདི་མ་བྲིས་པ་བྱས། གང་འདི་མ་བྲིས་འགྲིག་ས་རེད། ང་། ར་ང་བཏགས་རྔ་འདི་འབྲི་རོགས་གནང་། འདི་ཐིག་འདི་འཐེན། ན། ར་ན་བཏགས་རྣ། ཏ། ར་ཏ་བཏགས་ལྟ། ཉ། ར་ཉ་བཏགས་ཉ། མ། ར་མ་བཏགས་མ། ཛ། ར་ཛ་བཏགས་ཛ། ད་འདི་འབྲི་རོགས། ལྷོད་ལྷོད་ཅིག་འབྲི་རོགས་གནང་། རྒན་ལགས། འདི་ཆུ་རེད། འདི་འགྲེང་བུ་འདི་རེད། རིང་པོ་འབྲི་དགོས་མ་རེད། རིང་པོ་འབྲི་དགོས་མ་རེད། ར། ཨ་ནི། ང་བཏགས་རྔ་འདི། ང་། ཨ་ནི་འདི་ད་འདི་ཐེངས་ར་ང་བཏགས་རྔ་འདི་འབྲི་དགོས་རེད་ད། ང་། ར་ང་བཏགས་རྔ། ན། ར་ན་བཏགས་རྣ། འདི་གཅིག་པ་འབྲི་དགོས་རེད། ད་ཚོན་མདོག་གཅིག་པ་མེད་འགྲིག་གི་རེད་བ། ཁྱེད་རང་སྨྱུ་གུ་འདུག་སེ་ཐིག་འཐེན་བཞག་འགྲིག་གི་རེད་བ། འོ་འདི་འབྲི་རོགས་གནང་། འདི་འབྲི་དགོས་རེད། འོ་ད་དེ་བྲིས་ཚར་མཁན་ཡོད་ན་བྲིས་ཚར་ཡིན་གསུང་རོགས་གནང་། རེད་བ། ང་ཚོ་ཀློག་ཡ་ཡོད་རེད་བ། བྲིས་ཚར། ཨོ་ཡ། ད་དེ་ནས་ཀློག་རོགས་གནང་། བསྟན་འཛིན་ཉི་མ་ཀློག་རོགས་གནང་། ང་། ར་ང་བཏགས་རྔ། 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 ན། ར་ན་བཏགས་རྣ། ཏ། ར་ཏ་བཏགས་རྟ། ཉ། ར་ཉ་བཏགས་རྙ། མ། ར་མ་བཏགས་རྨ། ཇ། ཛ། ཚར་སོང་། ཀུན་དགའ་ཚར་སོང་། ར་ཛ་བཏགས་རྫ། ཨོ་ཡ། ད་དེ་བསྟན་འཛིན་ཀུན་དགའ་ཀློག་རོགས་གནང་། བསྟན་འཛིན་ཀུན་དགའ་ཚར། བསྟན་འཛིན་ཀུན་དགའ་ཀློག་རོགས་གནང་། ང་། ར་ང་བཏགས་རྔ། ན། ར་ན་བཏགས་རྣ། ཡག་པོ། ཏ། ར་ཏ་བཏགས་རྟ། ཚར་སོང་། ཚར་སོང་། ཉ། ར་ཉ་བཏགས་རྙ། མ། ར་མ་བཏགས་རྨ། ཛ། ར་ཛ་བཏགས་རྫ། ཨོ་ཡ། ད་དེ་ནས་པད་མ་རིག་འཛིན་ཀློག་རོགས་གནང་། སློབ་ཕྲུག་ག་ལེ་ག་ལེ་སྐད་བཏང་གིན་ད། ང་། ར་ང་བཏགས་རྔ། ན། ར་ན་བཏགས་རྣ། ཏ། ར་ཏ་བཏགས་རྟ། ཉ། ར་ཉ་བཏགས་རྙ། མ། ར་མ་བཏགས་རྨ། ཛ། ར་ཛ་བཏགས་རྫ། དཔེ་ཡག་པོ། ད་དེ་མཇུག་ལ་སུ་རེད་ད་ལྟ། བསྟན་འཛིན་སྙིང་རྗེ། བསྟན་འཛིན་སྙིང་རྗེ་ཀློག་རོགས་གནང་། སློབ་ཕྲུག་གཞན་པ་ཚོ་མིའུ་ཊི་བྱ་རོགས་གནང་། སློབ་ཕྲུག་གཅིག་གཉིས་མིའུ་ཊི་བྱ་མི་འདུག་མིའུ་ཊི་བྱ་རོགས་གནང་། ལགས་སོ། ཨོ་ཡ། ང་། ར་ང་བཏགས་རྔ། ན། ར་ན་བཏགས་རྣ། ཏ། ར་ཏ་བཏགས་རྟ། ཉ། ར་ཉ་བཏགས་རྙ། མ། ར་མ་བཏགས་རྨ། ཛ། ར་ཛ་བཏགས་རྫ། ཨོ་དཔེ་ཡག་པོ། ད་དེ་ནས་བསྟན་འཛིན་ཡོན་ཏན་ཀློག་རོགས་གནང་། ང་། ར་ང་བཏགས་རྔ། ན། ར་ན་བཏགས་རྣ། ཏ། ར་ཏ་བཏགས་རྟ། ཉ། ར་ཉ་བཏགས་རྙ། མ། ར་མ་བཏགས་རྨ། ཨ་ནི་བ་དེ། ཇ། ཛ། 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 ར་ཛ་བཏགས་རྫ། ཨོ་དཔེ་ཡག་པོ། ད་དེ་ནས་འདི་ཀློག་རོགས་གནང་། ཆོས་ནོར་ཀློག་རོགས་གནང་། ང་། ར་ང་བཏགས་རྔ། ན། ར་ན་བཏགས་རྣ། ཏ། ར་ཏ་བཏགས་རྟ། ཉ། ར་ཉ་བཏགས་རྙ། མ། ར་མ་བཏགས་རྨ། ཛ། ར་ཛ་རྫ། ཨོ་དཔེ་ཡག་པོ། ད་དེ་ནས་འདི་ཀློག་རོགས་གནང་། ནོར་དབྱངས། ནོར་དབྱངས་ཀློག་རོགས་གནང་། བསྟན་འཛིན་ནོར་དབྱངས། ང་། ར་ང་བཏགས་རྔ། ཉ། ར་ཉ་བཏགས་རྙ། ན། ར་ན་བཏགས་རྣ། མ། ར་མ་བཏགས་རྨ། ཏ། ར་ཏ་བཏགས་རྟ། ཇ། ར་ཇ་བཏགས་རྫ། ཨོ་ཡ་དཔེ་ཡག་པོ། ད་བསྟན་འཛིན་བྱམས་མགོན་ཀློག་རོགས་གནང་། བྱམས་མགོན། ཡ་ཡ། ང་། ར་ང་བཏགས་རྔ། ན། ར་ན་བཏགས་རྣ། ཏ། ར་ཏ་བཏགས་རྟ། ཉ། ར་ཉ་བཏགས་རྙ། མ། ར་མ་བཏགས་རྨ། ཙ། ཛ། ཛ། ར་ཛ་བཏགས་རྫ། ཨོ་ཡ། ད་དེ་ནས་སློབ་ཕྲུག་སུ། ད་སློབ་ཕྲུག་ཚང་མ་ཀློག་སོང་ཨ། ཨོ་ལགས་སོ། ད་སློབ་ཕྲུག་ཚང་མ་ཀློག་ཚར་རེད་ན་རྒན་ལགས་གཅིག་ཀློག་གི་ཡིན་ད། ག་དུས་དང་པོ་ཡང་སློབ་ཕྲུག་ཚང་མ་ཁ་ཅིག་ད། ཨོ་ཡ། ད་ཁྱེད་ཚོ་བྲིས་ཚར་རེད། བྱམས་མགོན་འདི་བྱམས་མགོན་འདི་གཅིན་སྒམ་དེ་ཕར་མེད་པ་བཟོས། འདི་ལག་པ་འདི་མར་གཙང་མ་བཟོ། གཙང་མ། ཨོ་འདི་ལག་པ་རྫོགས་པོ་བྱས་ན་ཡག་པོ་ཡོད་མ་རེད་བ། ང་ཚོ་ད་ལྟ་དེ་ག་རེ་ཟ། སྒྲ་འཇུག་བྱས་བཞག་གི་ཉར་བསྡད་ཀྱི་ཡོད་རེད་བ། ལག་པ་ལམ་སེང་ལམ་སེང་འདུག་བྱས་ལག་པ་གཙང་མ་ཡོད་ན་ཡག་པོ་ཡོད་རེད་བ། ཨོ་ཡ། ད་རྒན་ལགས་གཅིག་ཀློག་གི་ཡིན་ད། ད་སློབ་ཕྲུག་ཁྱེད་རང་ཚོ་ཀློག་ཚར་ར། རྒན་ལགས་ཀློག་དུས་སྐབས་ལ་ཡང་ག་རེ་འདུག་ག་རེ་ལབ་ཀྱི་འདུག་འདི་ཉན་ཡིན་ད། ཨོ་ཡ། ད་སློབ་ཕྲུག་ཚོ་འདི་གསན་རོགས་གནང་། ད་སྒྲ་གདངས་ཀྱི་ཁྱད་པར་ལ་རེད་བ། སྒྲ་སྐད་ཆ་མར་ཀློག་ཡོང་པའི་སྐབས་ལ་ཁྱད་པར་ག་རེ་ཡོད་རེད་ད། ང་ར་ང་བཏགས་རྔ། ཁོ་གཉིས་ཁྱད་པར་ཡོད་རེད། གཅིག་ང་ང་ཟེར་ན་ཀ་ཁ་ག་ང་རེད། ར་ང་བཏགས་རྔ་ཟེར་ན་རྔ་རྡུང་ཡ་ཏིང་ཏིང་ཏིང་རྡུང་ཡ་རེད་བ། ད་ན་ཟེར་ན་ཡང་ཡི་གེ་ག་རེ་དབྱངས་གསལ་བྱེད་30་གི་ན་རེད། འདི་ར་ན་བཏགས་རྣ་ཟེར་ན་ཨ་མཆོག་རེད། རྣ་བ་ཟེར་གི་རེད་བ། ད་ཏ། ར་ཏ་བཏགས་རྟ། ཁོ་གཉིས་ཀློག་ཚུལ་གཅིག་པ་ཡོད་རེད། ཏ། ར་ཏ་བཏགས་རྟ། ད་ར་ཏ་བཏགས་རྟ་ཟེར་ན་ལོགས་ཀ་རེད་བ། ཨོ། སེམས་ཅན་རྟ། ང་ཚོ་རྟ་དཀར་པོ་འདི་རྟ་དམར་པོ་ཟེར་ག་འདི་རེད་བ། འདི་རྟ་ཟེར་ན་རྟ་རྟ་རྐྱང་རེད་བ། ད་ཉ། ར་ཉ་བཏགས་རྙ། རེད་བ། འདི་གཉིས་ཁ་ཁ་འདུག་བ། མ། ར་མ་བཏགས་རྨ། ད་དེ་ནི་ཛ། ར་ཛ་བཏགས་རྫ་འདྲ་བོ་ཡོད་དེ། ཛ། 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 ར་ཛ་བཏགས་རྫ། ད་ཁྱེད་ལ་ཁ་ཐུག་ཀློག་ན། ང། རྔ། ན། རྣ། ཏ། རྟ། ཉ། རྙ། མ། རྨ། ཛ། རྫ། འདྲ་བོ་ཡོད་རེད་བ། འོ་ད་འདུག་སེ་རེད། འོ་ད་འདུག་སེ་ནི། ཕལ་ཆེར་འདུག་སེ་ནི་ད་དེ་རིང་བསླབ་ཡ་འདུག་ཚོགས་པ་ཡོད། འོ་དེ་རིང་བསླབ་ཡ་ཚོགས་འདུག་བ། ད་ང་ཚོ་འདི་བསླབ་ཡ་ཚོགས་ས་ཡིན། ད་ང་ཚོ་སློབ་ཚན་དུས་ཚོད་ཏོག་ཙམ་འདུག་བ། འདི་ཚར་ཡོད་མ་རེད། འདི་དུས་ཚོད་ཏོག་ཙམ་ཡོད་དུས་ག་ལ་ཁྱེད་ལ་འདི་ཅིག་བལྟས་ཤིག་ང་ཚོ་འདི་བྱེད་ཀྱིན་ད།